ཨོ་ལགས་སོ། ད་དེ་ནི་དཔལ་དྭགས་ལྷ་སྒམ་པོ་དགེ་ལྡན་རབས་25པ་སྤྱན་སྔ་ཐུབ་དབང་བསྟན་འཛིན་གྱི་རྣམ་ཐར་རགས་རིམ་ཅིག་ཞུ་ཡག་འབད་བརྩོན་ཞུ་གི་ཡོད། ད་དེ་ནི་ཁོང་གདན་རབས་སུ་བཞུགས་པ་དེ་དངོས་གནས་ཚུལ་རེད། དེ་དུས་ངས་གདན་རབས་ཁ་སྐོང་གི་ནང་ལོགས་ལ་གསོལ་འདེབས་ཁ་སྐོང་ཞུས་ནས་མཁས་བཙུན་བཟང་པོ་ཐུབ་དབང་བསྟན་འཛིན་མཆོག་ད་དེ་འདྲས་སེ་ཞུས་པ་ཡིན། དེ་སྒམ་པོ་གདན་རབས་གསོལ་འདེབས་རྣམས་ལ་དེ་རྗེ་འདི་མཚན་ཁ་སྐོང་རྩ་བ་ནས་བྱུང་མི་འདུག་བ། ད་དེ་ཆེ་ཆུང་ཕྲན་ཚེགས་རྣམས་ཀྱིས་དེ་ནས་ལོ་རྒྱུས་ལ་དོ་སྣང་མ་བྱས་པར་སྣང་མེད་དུ་བཏང་སོང་བའི་རང་རྟགས་ཅིག་རེད་མ་གཏོགས་དེ་རྒྱུ་མཚན་གཞན་དག་མེད་པ་རེད། ད་དེ་རྗེ་འདི་གདན་ས་རིན་པོ་ཆེ་ཁྲི་ལ་ལོ་མང་པོ་ཅིག་བཞུགས་ནས་གདན་ས་བསྐྱངས་བསྡད་པ་དེ་ལོ་རྒྱུས་ཀྱི་དོན་དངོས་དེ་རེད། ད་ལོ་རྒྱུས་ཟེར་དུས་ཐུན་མོང་གི་སྣང་ངོ་ལ་གྲུབ་པ་ཅིག་བཤད་དགོས་རེད་མ་གཏོགས་དག་སྣང་གཟིགས་སྣང་རྐྱང་རྐྱང་གིས་དེ་ལོ་རྒྱུས་འགྲོ་གི་མེད་རེད་བ། དངོས་སྣང་མི་ཆོས་དང་དག་སྣང་ལྷ་ཆོས་ཟེར་དེ་ཡོངས་གྲགས་ཀྱི་སྐོར་ལོ་རྒྱུས་ཀྱི་རྩ་མཐོང་ཅིག་ཆགས་སོང་རེད་བ། དེ་འདི་ཁོང་དངོས་སུ་གི་གདན་རབས་སུ་བཞུགས་པ་ཡིན་དུས་དེ་གི་གསོལ་འདེབས་དེ་ཡང་ཁ་སྐོང་ཞུས་པ་དེ་འདྲ་ཅིག་རེད། དེ་ཡང་ཚང་མས་ཅིག་མཁྱེན་དགོས་ཡ་ཅིག་རེད་བ། ཁོང་འཁྲུངས་ཡུལ་དྭགས་ཤོད་ཀྱི་ལྟེ་བ་ཀླུ་སྨད་རྒྱལ་པོའི་ལྡུམ་ར་ལ་དེ་ནས་ཡབ་བདེ་བདག་ཆེན་མོ་ཆོས་དབང་། ཡུམ་དྭགས་སྟོད་རྒྱལ་པོ་གི་ལྕམ་སྲིང་མ་རིག་འཛིན་སྒྲོལ་མ་ཟེར་ཀུན་མཁྱེན་བཀྲ་ཤིས་རྣམ་རྒྱལ་གྱི་ད་ཡབ་ཡུམ་གཅིག་པ་རེད། དེ་ནང་ལ་རབ་བྱུང་དགུ་པའི་གི་ས་ཡོས་ལོ་ལ་ཕྱི་ལོ་1519་ལོ་ལ་དེ་ནས་སྐུ་འཁྲུངས། ད་དེའི་སྐབས་སུ་འབྲི་གུང་ཆོས་རྗེ་ཕག་མོ་རིན་ཆེན་རྣམ་རྒྱལ་སྐུ་འཁྲུངས་པ་དང་དུས་ཚོད་གཅིག་པ་རེད། ད་དགུང་ལོ་ལྔ་དྲུག་གི་བར་དུ་ད་ཡབ་ཡུམ་གྱི་དྲུང་དུ་བཞུགས་ནས་དེ་འདྲ་བཞུགས། དེ་ནས་དྭགས་ལྷ་སྒམ་པོ་ལ་ཕེབས་ནས་ད་ཁོ་པ་ཆོས་རྗེ་བསོད་ནམས་ལྷུན་གྲུབ་ཀྱི་དྲུང་དུ་འདུག་ནས་དེ་ནས་རྒྱལ་བའི་བསྟན་པ་ལ་རབ་ཏུ་བྱུང་། མཚན་ལ་ཐུབ་དབང་བསྟན་འཛིན་ཡོད་དེ་འདྲ་གསོལ་རེད། ད་ངས་གོང་ལ་ཞུས་དུས་ཐུབ་བསྟན་བསྟན་འཛིན་ལ་ལབ་ཤོད་ས་ཡོད། དེ་ནས་སློབ་དཔོན་ཆོས་འཕེལ་བཀྲ་ཤིས་ལ་བསྟེན་ནས་དེ་ཐོག་མར་ཡི་གེ་འབྲི་ཀློག་ནས་བྱས་ནས་ཐུན་མོང་གི་རིག་གནས་ལ་གསན་སྦྱོང་མཛད། དེ་ནས་མདོ་སྔགས་ཀྱི་གཞུང་ལུགས་གོང་དུ་བྱ་བའི་ཆེད་དུ་དེ་ནས་ད་སྐྱིད་སྨད། དེ་ནས་ཀུན་མཁྱེན་བཀྲ་ཤིས་རྣམ་རྒྱལ་ཕེབས་ས་གི་སྨྱུག་ལ་ལེགས་བཤད་གླིང་དུ་ཕེབས་ནས་ཕར་ཕྱིན་ཚད་མ་དབུ་མ་འདུལ་བ་ད་དེ་ཚོ་ལ་གསན་པ། ད་འཕགས་ཡུལ་གྱི་མཁས་པའི་དགོངས་པ་དེ་ཚོ་ད་ནང་ཚན་དུས་སྐབས་དེ་གི་ནང་ཚན་གྱི་དགོངས་པ་རྟོགས་པར་བྱེད་པ་ལ་མེད་དུ་མི་རུང་བ་ཅིག་རེད་བ། ཚིག་ཆེན་དེ་ནས་སྔ་དར་བར་དར་ཕྱི་དར་དེ་ཚོ་སྐབས་ཀྱི་ལྟ་དགོངས་དེ་ཚོ་གང་དང་གང་ཡིན་པ་དེ་ད་དེ་ཚོ་ལ་བསྟུན་དགོས་རེད་བ། དེང་དུས་དེ་རྣམས་ལ་སྦྱངས་པ་མཛད། དེ་ནས་གདན་ས་སྒམ་པོ་ལ་ཕར་ཕྱིར་ཕེབས་པའི་སྐབས་སུ་ཁུ་བོ་བསོད་ནམས་ལྷུན་གྲུབ་བྱས། གཅེན་པོ་སྤྱན་སྔ་བཀྲ་ཤིས་རྣམ་རྒྱལ་ཁོང་རྣམ་པའི་དྲུང་དུ་སྔར་གྱི་དགོངས་པ་དེ་ལུགས་སྲོལ་ནང་བཞིན་བྱས་ནས་དེ་ནས་ཆོས་འདུལ་བ་ལ་བསྙེན་པར་རྫོགས་པའི་སྡོམ་པ་དེ་ཚོ་ཞུས་ནས་དེ་ནས་དེའི་སྐབས་སུ་མཚན་ལ་དེ་ནས་ཤཱཀྱའི་དགེ་སློང་ཐུབ་དབང་བསྟན་འཛིན་ཆོས་ཀྱི་དཔལ་བཟང་པོ། དེ་འདྲ་གི་མཚན་གསོལ་གནང་འདུག་དེའི་སྐབས་སུ་སྤྱན་སྔ་བསོད་ནམས་ལྷུན་གྲུབ་ཀྱི་གདུང་དུ་དེ་ནས་ཚེ་དཔག་མེད་རྟ་མགྲིན་ཕྱག་རྡོར་གཏུམ་པོ་ཆོས་སྐྱོང་གཙོ་འཁོར་སོགས་ད་རྗེ་སྒམ་པོ་པའི་གི་ཐུགས་དམ་ཐུན་མོང་མ་ཡིན་པའི་གི་ད་དབང་བཀའ་ད་དེ་ཚོ་རྗེས་གནང་དེ་ཚོ་ཚང་མ་ཉམས་བཞེས་གསན། དེ་ནས་གཅེན་པོ་ཆོས་ཀྱི་རྗེ་ཀུན་མཁྱེན་བཀྲ་ཤིས་རྣམ་རྒྱལ་གྱི་དྲུང་དུ་རྡོ་རྗེ་ཕྲེང་བའི་དབང་སྒྲུབ་ཐབས་བརྒྱ་རྩ་ལ་སོགས་པ་དང་ཁྱད་པར་དུ་རྗེ་སྒམ་པོ་པའི་གི་གསུང་འབུམ་མདོ་མ་རྒྱུད་འབུམ་འདུལ་བ་ཕྱག་ཆེན་རྒྱ་གཞུང་གི་ལུང་གཞན་ཡང་ད་དེ་འདྲ་གི་ཆོས་བཀའ་མང་པོ་ཅིག་གསན་རེད། ཁྱད་པར་དུ་དེ་ནས་དྭགས་པོ་ཁུ་དབོན་གསུམ་གྱི་ཐུན་མོང་མ་ཡིན་པའི་གི་གདམས་ཟབ་ད་ཆོས་ཀུན་གྱི་ཉིང་བཅུད་དགེ་འདུན་ཚེ་གཅིག་སངས་རྒྱས་མངོན་སུམ་དུ་སྟེར་བའི་འགན། ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་ཁྲིད་རིམ་དེ་ཚོ་གནང་ནས་དེ་སྒྲུབ་ཁང་ལ་དཔེ་ཉམས་ལེན་གནང་ནས་ཞི་གནས་ནས་བཟུང་སྟེ་ཉེ་བ་ཅི་ཐོན་ཐོན་དུ་དེ་ནས་ཁོང་སྒོམ་དེ་འདྲ་རྒྱུན་བསྐྱངས་སོང་དུས་དེ་ནས་སེམས་དང་རྣམ་རྟོག་སྣང་བ་ཐམས་ཅད་གཉུག་མ་ལྷན་ཅིག་སྐྱེས་པའི་ངོ་བོ་ལ་ཕར་འདྲེས་ནས་སྣང་སྲིད་ཐམས་ཅད་ད་གཉུག་མ་གི་རང་ཐག་འདྲ་བོ་དེ་འདྲ་ཅིག་ཚོད་ཐག་ཆོད་པ་འདྲ་བོ་དེ་འདྲ་གི་གདེང་གང་ལ་གང་འཚམ་འདྲ་བོ་དེ་འདྲ་ཡང་རིམ་པས་སྐྱེས་ཡོང་རེད། དེའི་སྐབས་སུ་དེ་ནས་ཁུ་བོ་ཁོང་རྣམ་པ་གིས་ད་སླར་ཡང་དེ་ནས་ཐབས་ལམ་ཀུན་གྱི་ད་ཉེ་ལམ་ནཱ་རོ་ཆོས་དྲུག་དེ་ཡིན་གཅིག་མིན་གཉིས་ཕྱག་ཆེན་གྱི་བཙན་ཐབས་ལ་སྒོམ་དགོས་རེད་གསུངས་ནས་དེ་ནས་དེ་གསུངས་ཡོང་དུས་དེ་ནས་ཡང་ལམ་ནཱ་རོ་ཆོས་དྲུག་གི་མྱོང་ཁྲིད་དེ་ཚོ་བསྐྱངས་ནས་དེ་ནས་ད་ཆོས་དྲུག་གི་རིམ་པ་རིམ་པ་གཏུམ་མོ་ལམ་གྱི་གཞུང་ཤིང་ནས་བྱས་ནས་རིམ་པ་སོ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 ་སྐབས་སོ་སོ་གི་དེ་ཚོ་ད་གོམས་པར་མཛད་པ་རེད་གསུངས་འདུག་དེ་ཡིན་དུས་ད་དེང་སང་ཡིན་ན་ཆོས་དྲུག་ནི་ཟླ་བ་ཁ་ཤས་ནང་ཆོས་དྲུག་ཆོད་དུ་ཡོད་ཟེར་བ་འདྲ་བོ། དེ་ནས་ད་ཆོས་དྲུག་སྐྱེས་ཚར་བ་ཡིན་ཟེར་དེ་འདྲ་རེད་མི་འདུག་ད་སྐབས་དེ་དུས་དཔེ་ཞིབ་ཆ་འདྲ་བོ་ཉུང་བ་གང་མཐོང་མཐོང་དེ་འདྲས་ཀྱི་ཐོག་ནས་ཕར་དེ་འདྲས་ཀྱི་འབད་བརྩོན་གནང་དགོས་ཡག་ཆགས་སོང་འདུག་ད་དེ་ནས་ཁོང་རང་མུ་མཐུད་ནས་ད་ངས་སྒྲུབ་པ་ཡུན་རིང་པོ་ཅིག་བྱེད་དགོས་བསམ་པ་དེ་འདྲ་བྱས་ནས་ད་ཐུགས་དམ་གྱི་རྩལ་རྫོགས་པ་ཅིག་བྱ་དགོས་དེ་འདྲས་དགོངས་པ་བཞེས་པ་རེད་དེ། དེ་ནས་སྤྱན་སྔ་བསོད་ནམས་ལྷུན་གྲུབ་ཀྱིས་ནི་ཐང་གི་སྤྱན་སྔ་ལ་བསྐོས་ནས་ད་ནི་དེ་ན་བཤད་གྲྭ་ར་བ་ནོ་བཤད་གྲྭ་གི་དེ་འདྲའི་འཕྲིན་ལས་བསྐྱངས་དེ་རེད། དེ་ནས་དུས་ཚོད་རིང་པོ་མ་སོང་བ་ལ་དེ་ནས་སྤྱན་སྔ་རིན་པོ་ཆེ་བཀྲ་ཤིས་རྣམ་རྒྱལ་མཆོག་ཁོང་ཡང་སྒྲུབ་པ་ཉམས་ལེན་བྱེད་ཡ་ལ་ཐུགས་ཁྲལ་ཡོད་དུས། དེ་ནས་ཁོང་ད་ལྟ་གདན་ས་ལ་མངའ་གསོལ་ཡ་གྲ་སྒྲིག་འདྲ་བོ་གནང་ནས་དེ་ནས་དགུང་གྲངས་25པ་ཆུ་མོ་ཡོས་ཀྱི་ལོ་སྤྱི་ལོ་1543གི་ལོ་ལ་དེ་ནས་ཡེ་ཤེས་སྒམ་པོ་པའི་གི་ད་ངེས་དོན་གྱི་ཆོས་ཀྱི་ཁྲི་ལ་མངའ་གསོལ་ནས་ད་བཀའ་བརྒྱུད་རིན་པོ་ཆེ་བཀའ་རྟགས་ཅོད་པན་དེ་ཚོ་དབུ་ལ་བཅིངས་ནས་ད་བཀའ་བརྒྱུད་ཀྱི་བསྟན་པ་ལ་བྱ་བ་བྱེད་དགོས་པའི་འགན་འདྲ་བོ་ཟེར་ན་རེད། དབང་ཆ་ཟེར་ན་རེད། ཐོབ་ཆ་ཟེར་ན་རེད། ཕུལ་བ་རེད། དེའི་སྐབས་སུ་ད་ཁྲི་འདོན་བཀའ་སྲོལ་ཟེར་ཡ་དེ་ད་དེ་ནི་སྔོན་མ་སྔོན་མ་ཡིན་ན་སྟབས་བདེ་འདྲ་ཞིག་མི་ཞུ་མེད་པ་རེད། བླ་མ་གོང་མ་དེ་ཚོའི་སྐབས་སུ་དེ་ནས་ད་ཕྱིས་སུ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བ་འདྲ་འགྲོ་དང་འགྲོ་བཞིན་པའི་སྐབས་ཁྲི་གསོལ་གྱི་མཛད་སྒོ་ཟེར་དུས་དཔེ་ཁ་ཚ་ཁ་ལ་སྐུ་མགྲོན་དེ་ཚོ་གདན་འདྲེན་ཞུ་མགྲོན་བརྡ་རྒྱབ་བྱས་ཆོག་ར་བ། དེ་འདྲའི་འདྲ་བོ་དེ་འདྲའི་གནང་སྲོལ་ཡོད་ས་རེད། ད་སྐབས་དེ་དུས་ནས་མགྲོན་པོ་མང་པོ་བསགས་པ་རེད་ཟེར་ཡོང་འདུག་དེ་ནས་ད་ཁོང་གི་དགོངས་པ་ལ་ཆོས་རྗེ་སྒམ་པོ་པ་རིམ་ནས་རིམ་པར་བྱོན་པའི་འཆར་གཞི་ལ་དེ་ཟླ་ཐུག་ལ་དེ་ནས་ཆོས་བཤད་ཟླ་སྨད་ལ་སྐུ་མཚམས་གནང་བའི་ལུགས་སྲོལ་དེ་ཡོད་དེ། དེ་ནང་བཞིན་ཁོང་གིས་ལོ་རྩ་ཆག་གི་ད་དེ་འདྲས་གནང་བསྡད་རེད། དེའི་སྐབས་སུ་དེ་ནས་རྗེ་བཀྲ་ཤིས་རྣམ་རྒྱལ་གྱིས་གྲྭ་ཚང་གསར་འཛུགས་གནང་བའི་གྲྭ་ཚང་གསང་སྔགས་ཕོ་བྲང་ལ་སོགས་པ་དེ་ཚོ་བཙུགས་ཡོང་རེད་བ། གསང་སྔགས་རང་གི་སློབ་གཉེར་བྱེད་ས་གི་བཤད་གྲྭ་འོ་དེ་གཙུག་ལག་ཁང་དེ་བའི་བཞེད་དགོས་ཚུལ་དུ་གནང་དུས་དེ་ནས་གསང་སྔགས་ཕོ་བྲང་དེ་གཙུག་ལག་ཁང་གཙང་ཁང་མགོན་ཁང་རོང་ཁང་མཐིང་ཁང་དེ་ཚོ་ལོ་གཉིས་ནང་དུ་གྲུབ་པ་མཛད། གྲྭ་ཁང་25སོགས་སྤྱིལ་བུ་རེ་རེ་ལ་དེ་གཞུང་ནས་མཛོད་རེ་ཉེར་མཁོ་ཆས་གང་དགོས་པ་ཐམས་ཅད་ལོ་ཁོངས་སུ་གྲུབ་པ་དེ་འདྲ་གནང་ནས། མཛད་འཕྲིན་བསྐྱངས་རེད། དེ་ནས་དགུང་ལོ་34བཞེས་པའི་སྐབས་ལ་དེ་ནས་སྤྱན་སྔ་བསོད་ནམས་ལྷུན་གྲུབ་དེ་དགོངས་པ་ད་ལྟ་གྲུབ་པའི་འོད་ཟེར་ ཞུ་དེ་ནི་དགོངས་པ་རྫོགས་སོང་རེད་པ། ད་དེའི་དགོངས་རྫོགས་ཀྱི་རིམ་པ་དེ་ཚོ་ཆ་ཚང་སྒྲོག་དེ་ནི་ད་གདུང་རྟེན་ལ་རྗེ་དགོངས་ཚུལ་གྱི་སྐུ་དེ་ཚོ་བཞེངས། བདེ་མཆོག་གི་སྒོ་ནས་རབ་ཏུ་གནས་པ་ཞེས་པ་ལ་སོགས་པ་ད་དེ་འདྲ་གནང་། ད་འདིའི་སྐབས་སུ་ཡིན་ན་དེ་ནི་རབ་གནས་ཚང་མ་ཅིག་གསར་མ་གི་ལུགས་རྐྱང་རྐྱང་གནང་ཡག་གི་ལུགས་སྲོལ་འདུག་པ། ད་དུས་ཕྱིས་སུ་དེ་ནི་བཀའ་བརྒྱུད་ཚང་མའི་ནང་ལོགས་ལ་ཡང་རབ་གནས་དེ་གསར་མའི་ལུགས་དེ་རྦད་དེ་སྤངས་བཞག་པ་ནང་བཞིན་ཅིག་ཆགས་སོང་རེད་པ། ད་དེ་འདྲས་ཀྱི་ཐོག་ནས་སྒམ་པོ་གདན་ས་ལ་ཞུགས་ནས་ད་རི་གླིང་གཉིས་ཟེར་ད་ཁག་གཉིས་འདྲ་བོ་གཙོ་བོ་འདྲ་བོ་ཡོད་རེད་པ། ད་དེ་ཚོ་ལ་བཤད་སྒྲུབ་ལས་གསུམ་གྱི་ཞབས་ཏོག་དེ་ཚོ་སྒྲུབ་དེ་འདྲའི་གི་ཅིག་འགན་འདྲ་བོ་བཞེས་ནས་འཕྲིན་ལས་བསྐྱངས་བསྡད་པའི་སྐབས་ལ་དེ་ནས་དགུང་ལོ་44་བཞེས་པ་དེ་ནས་ཆུ་ཕོ་ཁྱི་གི་ལོ་ལ། དེ་ནས་སྤྱི་ལོ་བྱས་ན་1562་ལོ་ལ་དེ་སྐུ་གཤེགས་སོང་རེད། ད་གཤེགས་རྐྱེན་འདྲ་བོ་དེ་ག་འདྲ་ཡིན་ཁ་གསལ་འདྲ་བོ་ཅིག་རྩ་བ་ནས་ཡོང་གི་མི་འདུག་དེ་ནས་སྐུ་གདུང་ཞུགས་འབུལ་ཞུ་འདྲ་བོ་ཞུ་ཡོང་པའི་སྐབས་ལ་འོད་ཟེར་སྐར་མདའ་ལྟ་བུ་ཅིག་ནམ་མཁའ་ལ་སོང་བ་དེ་ཚང་མ་ཐུན་མོང་གི་མཐོང་ཡ་འདྲ་བོ་དེ་འདྲ་བྱུང་། དེའི་སྐབས་སུ་ད་དགོངས་རྫོགས་འགན་འདྲ་བོ་དེ་རྗེ་བཀྲ་ཤིས་རྣམ་རྒྱལ་གྱིས་ཁུར་ནས་འོ་དེ་ཚོ་བསྒྲུབས། དེ་ནས་རྟེན་བཞེངས་ལ་ཡང་དེ་ནས་གསེར་ཟངས་ལས་སློབ་དཔོན་སྒོམ་བྱུང་གི་སྐུ་དཔེ་ཁྲི་རྒྱབ་ཏུ་བཅས་པ་ཐོག་ཚད་ལྷག་པ་དེ་འདྲ་བཞེངས། འོ་རབ་གནས་ཡིན་ན་རྗེ་བཀྲ་ཤིས་རྣམ་རྒྱལ་གྱིས་གནང་བ་དེ་འདྲ་ལ་སོགས་པ་བྱུང་བ་རེད་གསུངས་འདུག་ཁོང་གདན་སར་བཞུགས་པ་དེ་དངོས་ཡོད་གནས་ཚུལ་རེད། དེ་དུས་གདན་རབས་ཁ་སྐོང་གི་ནང་ལོགས་ལ་ཆད་དེ་ཡོད་རེད། ད་དེ་ངས་ཁ་གསབ་ཅིག་བརྒྱབ་ཞུས་ཡོད་རེད། འོ་དེ་མ་གཏོགས་པའི་གསོལ་འདེབས་ཁོ་རའི་ནང་ལ་དཔེ་ཆེ་ཆེ་བ་ཞིག་ད་བསྡད་དེ་ཡོད་རེད། ད་དེའི་སྐབས་སུ་ད་བཀའ་དྲིན་ཆེ་ཤོས་གཅིག་འདི་བླ་མ་ཉི་མ་གྲགས་པ་ཞུ་ཡ་དེ་རེད། ད་ཁོང་སྤྱན་སྔ་བཀྲ་ཤིས་རྣམ་རྒྱལ་གྱི་སློབ་མ་གི་གཙོ་བོ་ད་གདན་ས་རིན་པོ་ཆེ་ལ་དཔེ་ཞབས་ཏོག་ཕུན་སུམ་ཚོགས་པ་བསྒྲུབས་བསྡད་མཁན་དེ་རེད། ད་ཁོང་གི་དེ་གཅིག་འཁྲུངས་ས་དང་འཁྲུངས་ཡུལ་འདྲ་བོ་དང་དེ་ཚོ་ཁ་གསལ་འདྲ་བོ་ཡིག་ཆའི་ནང་འཁོད་དེ་མི་འདུག་ད་ཐོག་མ་དྭགས་ལྷ་སྒམ་པོ་རང་ལ་རབ་ཏུ་བྱུང་། དེ་ནས་རྗེ་བཀྲ་ཤིས་རྣམ་རྒྱལ་ཞབས་གྲས་ནང་ལ་ཞུགས། དེ་ནས་ཆོས་རྗེ་ཁུ་དབོན་རྣམས་ལ་བཀའ་བརྒྱུད་རིན་པོ་ཆེ་གི་ཐུན་མོང་དང་ཐུན་མོང་མ་ཡིན་པ་དེ་ཚོ་ཐམས་ཅད་གསན་བཞེས་གནང་། འདོན་བཏང་ཡ་གར་ཏེ་འོ་བྱང་ཆུབ་པ་འདྲ་བོ་བྱུང་དུས་དེ་བླ་མ་ཉི་མ་གྲགས་པ་ཟེར་ཡ་དེ་འདྲ་བྱུང་འདུག་དེ་རྗེ་བཀྲ་ཤིས་རྣམ་རྒྱལ་གྱིས་གསང་སྔགས་ཀྱི་གྲྭ་ཚང་བཙུགས་པའི་སྐབས་སུ་སློབ་དཔོན་བསྐོས། དེ་ནས་རྗེ་དང་མཉམ་དུ་དེ་གྲྭ་ཚང་དེ་མཉམ་དུ་ཁྲིད་ནས་དེ་ནས་བྲག་གསུམ་རེད་ལུང་པ་དེ་ཚོར་བྱོན་ནས་འོ་དེ་ནས་གསར་བུ་ད་དེ་གསར་དུ་ཞུགས་བསྡད་པ་དེ་ཚོ་ཚང་མ་ལ་དེ་ཅིག་འོ་ལམ་རིམ་པ་དེ་ཚོ་ཁྲིད་ནས་གྲྭ་ཚང་གི་འཕྲིན་ལས་དེ་ཚོ་བསྐྱངས་ནས་ད་རྗེ་སྒམ་པོ་པའི་ཕྱག་བཞེས་ནང་བཞིན་ཕྱི་འདུལ་བ་ནང་བྱང་སེམས་གསང་བ་རིམ་གཉིས་ཟེར་སྦྱོར་བ་ད་འོ་ད་དེ་འདྲ་ཡིན་དུས་དེ་ནས་རྗེ་བཀྲ་ཤིས་རྣམ་རྒྱལ་སྐུ་མདུན་ལ་བསྙེན་རྫོགས་དེ་འདྲ་ཞུ་མཁན་ཡོད་པའི་སྐབས་སུ་ཡིན་ན་ཁོང་གིས་ལས་ཀྱི་སློབ་དཔོན་དང་བཟང་མཐོང་དེ་འདྲ་གནང་། དེ་ནས་སྤྱན་སྔ་ཐུབ་དབང་བསྟན་འཛིན་ཁྲིར་བཞུགས་པའི་སྐབས་སུ་གདན་སའི་གི་ལས་ཀ་དེ་ཚོ་ཚང་མ་ལ་ཞུགས་ནས་རྗེ་བཀྲ་ཤིས་རྣམ་རྒྱལ་གྱི་ཕྱག་བཞེས་གནང་བསྡད་པའི་གི་དཀྱིལ་ཆོག་དེ་ཚོ་ཚང་མ་ལག་ལེན་བསྟར་ནས་དེ་ནས་ཁོང་གི་དེ་དཔེ་ཚོགས་ལ་བཙུགས་ཡག་གི་འགན་འདྲ་བོ་ཀིརྟི་རྡོ་རྗེ་འཛིན་པ་ཉི་མ་གྲགས་པ་ཟེར་དེ་འདྲ་ཡོང་གི་འདུག་ལྷག་པར་དུ་རྗེ་བཀྲ་ཤིས་རྣམ་རྒྱལ་གྱི་ད་ལྗགས་རྩོམ་འོ་དེ་ཚོ་བདག་ཉིད་ཀྱི་རྒྱུད་འགྲེལ་ལ་སོགས་པ་རྩོམ་པར་བསྐུལ་མཁན་རེད། དེ་ནས་ནམ་ཡང་མི་ཉམས་པའི་ཆེད་དུ་བསྟན་འགྲོའི་མིག་ལ་ཐིག་མིག་རྒྱན་འདྲ་བོ་དང་ཕྱི་རབས་ཀྱི་འཇུག་ངོགས་ལ་དགོངས་ནས་དེ་ཚོ་པར་དུ་བཀོད། འོ་འགན་དེ་ཚོ་བཞེས་ནས་ད་ད་ལྟ་རྗེ་སྒམ་པོ་པ་བཀྲ་ཤིས་རྣམ་རྒྱལ་གྱི་གསུང་འབུམ་མང་ཆེ་བ་ང་ཚོ་ཞལ་དེ་མཇལ་ཡོད་ཡ་དེ་བཀའ་དྲིན་འདྲ་བོ་གཙོ་བོ་དེ་ཁོང་གི་འགན་ཁུར་ནས་འོ་ད་དེ་འདྲ་བྱས་བཞག་རེད། དེ་ཡིན་དུས་ད་དེ་ཚོ་ཚང་མ་གི་བསྐུལ་བ་པོ་ཡིན་ན་རེད། དེ་ནི་པར་བརྐོ་བའི་སྐབས་ཀྱི་འགན་འཁྱེར་མཁན་ཡིན་ན་རེད། འོ་དེ་ཚང་མ་ཁོང་གིས་གནང་བཞག་པ་དེ་དེ་ནི་པར་ཤིང་གི་མཇུག་བྱང་ནས་གཟིགས་ན་ཁ་གསལ་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་དེ་ནི་ཁོང་བྱང་ནགས་ཤོད་ཀྱི་ཡུལ་ལ་ཕེབས་ནས་ད་དེ་ནས་གདུལ་བྱ་འཕྲིན་ལས་ཡག་པོ་བྱུང་། ཡུལ་མི་ས་ཆ་ཕུལ་ནས་དེ་ནས་དགོན་པ་བཏབ་ཡོད་རེད། དགོན་པ་བཏབ་ཡོང་དུས་དེ་ནི་གནས་ཤུལ་ལྕང་ལུང་དགོན་པ་ཟེར་དེ་ཕྱག་བཏབ་པ་རེད། ད་དེ་ནས་བཟུང་སྟེ་དེ་ལྕང་ལུང་དགོན་པ་དེ་མིང་ལ་དྭགས་པོ་ལྕང་ལུང་དགོན་ཟེར། ད་དེ་ནང་ལ་རྗེ་བཀྲ་ཤིས་རྣམ་རྒྱལ་གྱི་ཕྱག་ཕེབས། ཕྱིས་སུ་ཅིག་ནོར་བུ་རྒྱན་པ་རེད། དེ་འདྲའི་སྐུ་ཕྲེང་རིམ་པས་ཕེབས་ཡག་ལུགས་སྲོལ་འདུག་གྲྭ་ས་དེ་དྭགས་ལྷ་སྒམ་པོ་བྱེད་ཡག་བྱུང་། ད་དེ་ནས་རྟེན་གྱི་ཅིག་དཀར་ཆག་རྩིས་དེབ་ཟེར་དེ་ད་ལྟ་ཡིན་ན་འདི་བཞུགས་དེ་རེད། ད་དེ་ནང་ལ་ཅིག་གྲྭ་པའི་དགོན་པ་དང་ཨ་ནེའི་དགོན་པ་དང་དེ་འདྲ་བྱུང་བ་ཁོང་རང་གི་ཞབས་ཕྱི་དང་དེ་ཚོ་ཡིན་ན་ཡང་འོ་ད་ལྟ་ཡིན་ན་ཡང་པའི་གནས་ཤུལ་ལྕང་ལུང་དགོན་པ་ལ་མཇལ་ཡག་ཡོད་བསྡད་པ། འོ་ད་དེ་འདྲ་གི་ཡང་ཅིག་པའི་བཀའ་དྲིན་ཆེན་པོ་ཅན་ཅིག་འོ་དེ་འདྲ་ཅིག་ཆགས་བཞག་འདུག་ད་དགོངས། དེ་ནས་ད། གདན་ས་འདི་ནང་ལ་ཡང་དམ་པའི་ཆོས་ཀྱི་རྒྱུན་ལ་བཀའ་དྲིན་ཆེ་ཤོས་ཅིག་བདག་ཉིད་ཆེན་པོ་སྤང་དཀར་རིན་པོ་ཆེ་ཟེར་ཡ་དེ་རེད། ཁོང་དེ་ཕྱག་ཆེན་གྱི་བརྒྱུད་འདེབས་ནང་ལ་འཁོད་དེ་ཡོད་རེད། གྲུབ་བརྙེས་མཆོག་སྲེད་བཀྲ་ཤིས་ཆོས་འབྱོར་རྒྱས། འོ་རྟོགས་པ་དོན་བརྒྱུད་ཀྱི་བླ་མ་ལ་བཞུགས་སོང་རེད། ད་ཁོང་དེ་ཉང་ལོང་ཀོང་གསུམ་གྱི་ནང་གི་ལུང་པ་ཉི་འོད་ཀྱི་ལུང་པ་གི་དེ་ནི་དཀར་པོ་ཆོས་ལུང་ཟེར་ཡ་དེ་མདོ་ལ། དེ་ནི་གནུབས་ཀྱི་རིགས་ལ་ད་དེ་འདྲས་ཀྱི་མ་བརྒྱུད་པ་བྱུང་བསྡད་མཁན། འོ་དེ་ནས་ཀྱི་དབོན་པོ་འཕགས་པ་ཟེར་ཡ་དང་ཡུམ་བུ་འདྲེན་གཉིས་ཀྱི་སྲས་ལ་རབ་བྱུང་དགུ་པའི་ཤིང་རྟ་ལོ་ལ་འཁྲུངས་འདུག་སྤྱི་ལོ་1534་ལོ་ལ་འཁྲུངས། དེ་མཚན་ལ་རྟ་མགྲིན་ཞུ་དུས་ཆུང་ངུ་ནས་དད་པ་དང་སྙིང་རྗེ་ཆེན་པོ་སྐྱེས། དེ་འདྲའི་དཔེ་རང་བཞིན་ཡོད་དེ་འགའ་ཅིག་ལོ་6་ལ་སྐབས་ལ་དེ་ནས་རྗེ་བཀྲ་ཤིས་རྣམ་རྒྱལ་ལུང་པ་དེ་ན་ཕེབས་གནང་དུས་དེ་ཁོ་དད་པ་སྐྱེས། དེ་ནས་ད་ང་གྲྭ་པ་བྱེད་ཀྱི་ཡིན་ཟེར་དེ་འདྲའི་ཞུ་དུས་ད་ཁོང་གི་ཨ་མ་གིས་ད་ངས་རྗེས་སུ་གཏོང་ཆོག་ཟེར་ནས་མགོ་སྐོར་འདྲ་བོ་ཞིག་བཏང་སྟེ་དེ་ནས་ཁོང་ཡི་གེ་དེ་ཚོ་བསླབས། དེ་ནས་གི་ཅིག་རྙིང་མའི་གི་དེ་འདྲའི་ཆོས་དེ་འདྲ་ལ་ཡང་གསན་ནས་གནུབས་ཀྱི་རིགས་ལ་དེ་འདྲའི་ཉམས་ལེན་འདྲ་བོ་གནང་། ཆ་ཤིང་། ཨོ་དེ་འདྲའི་སྐབས་ལ་དེ་ནས་དགུང་ལོ་19་ལ་ཡང་རྗེ་བཀྲ་ཤིས་རྣམ་རྒྱལ་སྐུ་མདུན་ལ་ཕེབས་ནས་རབ་ཏུ་བྱུང་དུས་མཚན་ལ་བཀྲ་ཤིས་ཆོས་འབྱོར་ཟེར་དེ་འདྲའི་མཚན་གནང་། དེ་ནས་སྒམ་པོ་གྲྭ་ཚང་ལ་ཞུགས་ནས་ད་ཐར་རྒྱན་དང་གསང་སྔགས་སྤྱི་དོན་སོགས་དེ་ཚོ་ལ་གསན་བསམ་མཛད། དགུང་ལོ་25་ལ་དེ་ནས་གྲྭ་བ་མང་པོ་དང་ལྷན་དུ་དེ་ནས་མཁན་པོ་ཐམས་ཅད་མཁྱེན་པ་བཀྲ་ཤིས་རྣམ་རྒྱལ་བྱས། རྗེ་དྲུང་རབ་འབྱམས་པའི་སློབ་དཔོན་བྱས། བླ་མ་ཉི་མ་གྲགས་པའི་གསང་སྟོན་གནང་ནས་དེ་ནས་ཁ་སྐོང་གྲྭ་ཚང་གི་དབུས་ལ་དེ་ནས་བསྙེན་པར་རྫོགས་འདུག་དེ་ནས་མཁན་པོ་རང་གི་སྐུ་མདུན་ནས་འདུལ་བའི་བསླབ་བྱ་ཆ་ཚང་གསན་ནས་གཅེས་སྤྲས་སུ་མཛད་ནས་ད་དེ་ཕན་ཆད་ཁོང་གི་འཚོ་བའི་ཇི་སྲིད་སྐུ་ཞོགས་པའི་གི་བར་དུ་དེ་ནས་ཤ་ཆང་ཟེར་ཏེ་དྲི་ཙམ་ཡང་དེ་ཞལ་ལ་མི་འདྲེན་པ། དེ་ནས་བདེ་མཆོག་དགྱེས་རྡོར་ཕག་མོ་ཀུན་རིག་མགོན་པོ་དེ་ཚོ་གི་ད་དབང་ལུང་ཁྲིད་གསུམ་ཆ་ཚང་གསན་ནས་དེ་ནས་བླ་མ་ཉི་མ་གྲགས་པས་ད་ཞབས་འབྲིང་དེ་བསྐོས་བཞག་འདུག་བསྐོས་བཞག་དུས་དེ་ནས་ལོ་བརྒྱད་དགུ་བར་དུ་བཞུགས་ནས་དེ་ནས་དབང་ཁྲིད་དང་མན་ངག་མང་པོ་ཡང་དེ་ནས་གསན། དེ་ནས་དྭགས་པོར་བཞུགས་པའི་སྐབས་སུ་དེ་ནས་ཁོང་ལ་སྤང་མཁར་རིན་པོ་ཆེ་ཟེར་དེ་འདྲ་ཞུ་འདུག་ད་དེ་སྤང་མཁར་དེ་ཁོང་གི་ཕ་ཡུལ་དང་འབྲེལ་བའི་ས་ཆ་ཅིག་མིང་རེད་འདུག་བ། དེ་ནས་དགུང་ལོ་30་པ་ལ་རྗེ་བཀྲ་ཤིས་རྣམ་རྒྱལ་སྐུ་མདུན་ལ་དེ་ནས་བྱང་སྡོམ་དང་ཕྱག་རྒྱ་ཆེན་པོ་དྭགས་པོ་ལུགས་ཀྱི་དེ་ཚོ་ཨོ་དེ་ནས་ཡང་བསྐྱར་ཟབ་ཁྲིད་ཆ་ཚང་ཅིག་རིམ་པ་ཞུས་ནས་ད་དེ་ཅིག་ཞུ་ལོ་དང་ཐུགས་བློ་ཙམ་མ་སོང་པ་བྱས་ནས་ཉམས་སུ་བླང་དགོས་རེད་བ། འོ་དེ་ཉམས་སུ་མ་བླངས་ཞུས་བཞག་མ་འགྲིག་དུས་དེ་ནས་ནན་ཏན་དྲག་པོ་གི་སྒོ་ནས་ཁོང་ཉམས་སུ་ལེན་དུས་ཐོག་མར་སྐབས་སུ་དེ་ནས་སེམས་མགུ་བ་ཤས་ཆེ་བ་ཞིག་འོང་ན་པས་ཞི་གནས་ལ་མ་གནས་པ་ཞིག་འདྲ་གི་དཀའ་ལས་བྱུང་སོང་། ཡིན་ན་པས་རྩོམ་པ་འདྲ་བོ་སྟོབས་སྐྱེ་ཡོང་དུས་དེ་ནས་ནང་དུ་རིམ་པས་ཀྱི་དེ་མ་གནས་ཉམས་མ་ཆེ་རུ་ཆེ་རུ་སོང་། དེ་ནས་བརྟན་པོ་འདྲ་བོ་ཆགས་སོང་། དེ་རྗེ་བཀྲ་ཤིས་རྣམ་རྒྱལ་གྱིས་དེ་ད་ཁྱོད་ཡུལ་ལ་སོང་ནས་ལོ་གསུམ་གྱི་བཅད་རྒྱ་བྱས་ནས་སྒོམ་ཤིག་དེ་འདྲའི་བཀའ་གནང་དུས་དེ་ནས་གནང་། དེ་ནས་བྱིན་རླབས་སྨོན་ལམ་མིང་ཆེན་དང་བླ་སྒྲུབ་ཐུན་མོང་མ་ཡིན་པའི་ཁྲིད་ཀ་ནཱ་རོ་ཆོས་དྲུག་གི་རང་བྱིན་རླབས་ཚུན་ཚོད་གནང་ནས་ཁྲིད་ཅིག་ཆེན་པོ་ཞུས་ནས་དེ་ནས་འཁྲུངས་ཡུལ་ལ་བྱོན། འཁྲུངས་ཡུལ་ལ་དེ་ནས་སྤང་ཁ་རི་ཁྲོད་ཟེར་ཡ་ཅིག་ཡོད་པ་སྔོན་མ། ད་མེས་པོ་དེ་ཚོ་སྐབས་ནས་བརྩིགས་བཞག་པའི་དགོན་རོ་ཡོད་ས་དེ་ནང་ལ་སྒྲུབ་ཁང་ཅིག་བཅོས་ནས་དེ་ནས་འདག་ཆག་ལ་བཞུགས་བསྡད་དུས་དེ་ནས་དད་སེམས་མི་ལྟ་བུ་ཉམས་ཚུན་ཚོད་རིམ་པས་རིམ་པས་ཡར་སྐྱེས་འོང་ནས་དེ་ནས་སྤྱིར་བཏང་གི་དངོས་པོ་ཐམས་ཅད་སྒྲིབ་པ་མེད་པ་ས་ལེར་མཁྱེན་པ་དེ་འདྲས་བྱུང་། ད་སངས་རྒྱས་ནའང་དེ་ལས་འོས་ཀྱི་མ་རེད་བསམ་པ་དེ་འདྲས་ཀྱི་རྟོགས་པ་ཤར་བ་རེད་གསུངས་འདུག་དེ་ནས་ལོ་གཅིག་ཏུ་སོང་དུས་ཡང་སྔར་གྱི་ཉམས་དེ་ཐམས་ཅད་ཞིག་ནས་པའི་ཉམས་སྣང་ཚུན་ཚོད་ཚང་མ་ཞིག་ནས་ཐ་མལ་རང་ལ་མ་གནས་བསྡད་པ་ཅིག་བྱུང་དུས་ད་ང་ལ་ད་སྒོམ་བྱ་ཡོང་ས་མ་རེད་བསམ་དེ་འདྲས་ཡང་ཐུགས་འདྲ་བོ་ཅིག་དེ་སྐྱོ་སྣང་འདྲ་བོ་བྱས། དེ་ནས་ཟླ་བ་དྲུག་དུས། དེ་ནས་བླ་མའི་རྣལ་འབྱོར་གྱི་ཉམས་ལེན་རྐྱང་རྐྱང་ནས་འབད་སོང་དུས་ཡང་ཕྱག་རྒྱ་ཆེན་པོ་ཐོག་ངོ་མ་དེ་ཚུར་རྟོགས། དེ་ནས་ཚུར་ཕེབས་ཡོང་ནས་རྗེ་བཀྲ་ཤིས་རྣམ་རྒྱལ་ལ་དེ་ནས་ཁོང་གིས་ད་ཉམས་སུ་བླངས་ཚུལ་དང་ཞུ་དོགས་པ་ཆབས་ཅིག་དེ་ཚོ་ཞུས་དུས་ད་ཁོ་བོ་ལ་ཆོས་ཅི་གང་ཅི་ཞིག་གང་ཡང་དགོས་ཡ་འདྲ་མི་འདུག་ཟེར་ཞུས་དུས་ད་དེ་ནས་རྗེ་བཀྲ་ཤིས་རྣམ་རྒྱལ་གྱིས་ད་མི་དགོས་བསམ་ཙང་ན་དེ་ནས་ད་དགོས་དགོས་ཀྱི་ཡོད་རེད། ད་དེ་ལ་འདུག་ནས་ཕར་ཆོས་ཅི་ཐོབ་གྱིས་གསུངས་རེད། དེ་ནས་གཟིམ་གཡོག་ལོ་ལྔ་མཛད་དེ་དེ་ནས་ཆོས་དང་གདམས་ངག་དེ་ཚོ་ཐམས་ཅད་ཞུས་ནས་རི་ཁྲོད་ལ་ད་འགྲོ་གི་ཡིན་ཞུས་ཏེ། འོ་ད་དེ་འདྲ་ཞུ་རི་ཁྲོད་ལ་སོང་གདམས་ངག་དེ་ཚོ་མ་བརྗེད་པ་བྱས། འགྲོ་བ་མང་པོ་བསྟན་པའི་རྒྱུན་ལ་ཕན་སྲིད་ཀྱི་རེད། རྟོགས་པ་ནམ་མཁའ་དང་མཉམ་པ་ཡོང་གི་རེད་གསུངས། དེ་འདྲ་གི་ལུང་བསྟན་དབུགས་དབྱུང་དེ་ཚོ་གནང་། དེའི་སྐབས་སུ་དེ་ནས་ཞབས་སྤྱི་བོར་བླངས་སྨོན་ལམ་བཏབ་ནས་སྤང་ཁ་རི་ཁྲོད་ལ་ཕེབས་སོང་རེད། དེ་ནས་མི་ལོ་40ཉེ་བ་ལ་དེ་ནས་བཅད་ཆ་རྐྱང་རྐྱང་བཞུགས་ནས་སྐུ་མཚམས་ལ་བཞུགས་ནས་ད་གྲུབ་ཐོབ་ལ་འགྲན་ཟླ་མ་བྱས་པ་དེ་འདྲ་ཅིག་ཆགས་སོང་རེད་ཟེར། དེ་འདྲ་རྣམ་ཐར་ནང་ཡོང་གི་འདུག་ད་ལོ་40བཞུགས་ས་གཅིག་ལ་བཞུགས་ནས་སྐུ་མཚམས་བཞུགས་སོང་རེད་བ། ད་དེའི་སྐབས་སུ་ཡོན་ཏན་འདྲ་བོ་ཡིན་ན་དེ་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་དེ་འདྲ་གི་ད་ཐུན་མོང་མ་ཡིན་པ་ལ་དེ་འདྲ་གི་ཡང་ཡོན་ཏན་འདྲ་བོ་སྐྱེས་ནས་དེ་ནས་སློབ་མ་ཡིན་ན་མང་པོ་འདུག་ད་ཕྱིས་སུ་གཙོ་བོར་གྱུར་པ་དེ་ད་བཀྲ་ཤིས་རྣམ་རྒྱལ་གྱི་ཡང་སྲིད། འོ་དེ་ནས་སྤྲུལ་སྐུ་ནོར་བུ་རྒྱན་པ་གིས་དེ་ནས་བཀའ་བརྒྱུད་རིན་པོ་ཆེ་གི་ད་དོན་གྱི་གདམས་པ་ཐམས་ཅད་དེ་ནས་གསན། དེ་ཁོང་གིས་གནང་། དེ་བྱས་སོང་དུས་དེ་ནས་དྭགས་ལྷ་སྒམ་པོ་ལོག་གི་རྟོགས་པ་དོན་གྱི་བརྒྱུད་པའི་བླ་རབས་སུ་ཞུགས་སོང་བ། ད་དེ་ཡིན་དུས་གཏོང་ཐེངས་མང་པོ་ཅིག་ཁོང་ལ་བརྟེན་ནས་བྱུང་སོང་དུས་དེ་ནས་དྭགས་བརྒྱུད་ཀྱི་བསྟན་པའི་ཆུ་འགོ་ཅིག་གྱུར་པ་རེད་ཟེར། ད་དེ་འདྲས་ཟེར་དེ་ཡོད་རེད། ད་ཡིན་ད་ཡིན་ཁོང་དངོས་སུ་གི་སྒྲུབ་པ་ཉམས་ལེན་གནང་དུས་དེ་ནས་སྒྲུབ་པ་གི་འབྲས་བུ་ཐོབ་རྒྱུ་དེ་གཏན་འཁེལ་རེད་བ། ད་སྒྲུབ་པ་ཉམས་ལེན་མ་གནང་ན་དེ་ནས་མིང་ཆེན་པོ་དང་ཁ་ཏོན་ག་ཚད་ཅིག་མོས་གུས་རྣམ་སྤྲུལ་དང་ཡང་སྤྲུལ་ག་ཚད་བཏགས་ན་ཡང་། མ་ཡོང་ཡག་གི་འདྲ་བོ་དེ་མེད་པ་དེ་རྒྱུ་འབྲས་ཀྱི་ཤེས་པ་རེད་བ། དེ་ནས་ད་སྐྱེ་ཕྲེང་གི་མང་པོ་ལ་ཁོང་གིས་ཕྱག་རྒྱ་ཆེན་པོ་གི་ཐོག་ནས་དེ་འདྲའི་ཡེ་ཤེས་སྐྱེད་པར་བྱེད་པ་དང་། དེ་ནས་ད་དེ་ནས་ཀྱི་དགོན་གནས་དང་གྲྭ་སློབ་ཐམས་ཅད་ལ་དེ་ནས་བ་རྗེ་ནོར་བུ་རྒྱན་པ་ལ་སྐྱོང་རོགས་ཞེས་ཟེར་དེ་འདྲ་ཞུས་ཕུལ། དེ་ནས་དགུང་ལོ་75ལ་ས་སྤྲེལ་ལོ་རེད་ཤག་དེ་ནས་སྤྱི་ལོ་1608ཀྱི་ལོ་ལ་དེ་ནས་དགོངས་པ་མྱ་ངན་འདས་སོང་རེད་འདུག་དེ་དགོངས་རྫོགས་ཀྱི་བཞུགས་རིམ་ག་འདྲ་ཡིན། ཡིག་ཆ་ལ་འཁོད་བསྡད་པ་དེ་འདྲའི་མཇལ་ཡ་མི་འདུག་ད་དེ་ནས་གཅིག་དེ་ཡོངས་འཛིན་དམ་པ་བསོད་ནམས་ཆོས་འཕེལ་ཟེར་བ་ད་ཁོང་ཡང་བཀའ་དྲིན་ཆེན་པོ་གཅིག་རེད། ད་དེ་གཉའ་རྒྱ་ནག་ཀུ་མ་ར་གི་དབང་ཕྱུག་ལས་མར་བྱུང་སོང་བ། ཡུལ་ཕུ་ཆུང་དགོན་པ་ཟེར་ཡུལ་ཆུང་དགོན་པ་ཟེར་ཅིག་ལ་འཁྲུངས་འདུག་དེ་ས་ཕྱོགས་འདྲ་བོ་དེ་ག་ནས་ནས་ཧ་གོ་མ་སོང་། རབ་བྱུང་དགུ་པ་གི་ཆུ་མོ་སྦྲུལ་གྱི་ལོ་ལ་སྤྱི་ལོ་1533ལོར་སྐུ་འཁྲུངས་འདུག་ད་ཆུང་ངུ་ནས་དེ་ནས་ཡི་གེ་འབྲི་ཀློག་རེད། རྩིས་རེད། ད་དེ་འདྲ་སྐབས་ཅིག་རྨང་གཞིའི་རིག་གནས་འདྲ་བོ་གང་ལ་གང་འཚམ་གསན། དེ་ནས་བའི་དྭགས་ལྷ་སྒམ་པོ་ལ་ཚུར་ཕེབས་ཡོང་རེད། ཕེབས་ཡོང་དུས་དེ་ནས་སྤྱན་སྔ་རིན་པོ་ཆེ་བསོད་ནམས་ལྷུན་གྲུབ་ཀྱི་དྲུང་ལ་རབ་ཏུ་བྱུང་དུས་མཚན་ལ་བསོད་ནམས་ཆོས་འཕེལ་ཟེར། ད་དེ་ནས་དྭགས་ལྷ་སྒམ་པོ་ལ་གྲྭ་ཚང་ལ་ལོ་གཉིས་ལ་བཞུགས་ནས་ཆོ་ག་ཆོས་སྤྱོད་དེ་ཚོ་སྦྱངས། དེ་ནས་དབུས་གཙང་གི་ཕྱོགས་གཙང་ཕྱོགས་ལ་ཕར་ཕེབས་འདུག་དབུས་གཙང་ཕྱོགས་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་མ་མང་པོ་ལ་ཡང་གདམས་པ་དེ་འདྲས་གསན། དེ་ནས་ཡང་དྭགས་ལྷ་སྒམ་པོ་ལ་ཚུར་ཕེབས་ཡོང་ནས་བླ་མ་རྡོ་རྗེ་འཛིན་པ་ཉི་མ་གྲགས་པའི་ཉེ་གནས་མཛད་དེ། དེ་ལས་ཡང་དེ་དབང་དང་གདམས་ངག་ཆོ་ག་ཕྱག་ལེན་དྭགས་པོ་ལུགས་དེ་ཚོ་གསན། ཁྱད་པར་དུ་དེ་ནས་ལས་མགོན་བཀྲ་ཤིས་ཀྱི་ཕྱི་ནང་གསང་བའི་སྒྲུབ་ཐབས་ལས་མཐའ་དེ་ཚོ་ཚང་མ་ལ་དཔྱིས་ཕྱིན་པ་བྱས། ད་ལས་མཐའ་ཟེར་དུས་དེ་འདི་རེད་འདུག་བ། ཕྱིས་སུ་དེ་མགོན་པོ་གི་གཏོར་བཟློག་རྒྱག་ཡ་འདུག་བ། འོ་ད་དེ་ཚོ་ལ་གོ་དགོས་ས་རེད། དེ་ནས་དེ་གི་སྒྲུབ་པ་མཛད་དུས་ཞལ་ངོ་ད་ནུས་མཐུ་ལས་པའི་ཁྱོན་ནས་བརླག་མ་དགོས་པ་དེ་འདྲ་ཆགས་པ་རེད་ཟེར་ཡོང་གི་འདུག་དེ་ནས་རྗེ་བཀྲ་ཤིས་རྣམ་རྒྱལ་དང་བླ་མ་ཉི་མ་གྲགས་པ་གཉིས་མཁན་སློབ་མཛད་པའི་ནང་ལོགས་ལ་དེ་ནས་ཁོང་གི་བསྙེན་པར་རྫོགས། དེ་ཚུན་ཆད་ལ་དེ་ནས་ཁོང་གི་ཅིག་ཕམ་པ་དང་ལྷག་མ་དང་ལྟུང་བཤགས་དེ་ཚོ་ཕར་ཞོག་ཞོག་ཉེས་བཤད་ཕྲ་མོ་ཙམ་གྱིས་མ་གོས་པ་དེ་འདྲ་གི་རྣམ་པར་དག་པ་སོང་ནི་རེད། དེ་ནས་རྗེ་བཀྲ་ཤིས་རྣམ་རྒྱལ་གྱི་སྐུ་མདུན་ལས་ཅིག་དབང་དང་གདམས་པ་དཔག་ཏུ་མེད་པ་དང་ཚོགས་ཆོས་དེ་འདྲ་དཔག་ཚད་མང་པོ་ཞིག་ཞུས། ཁྱད་པར་དུ་ད་གདམས་པ་སྟག་སེང་ཁ་སྤྲོད་འདྲ་ཅིག་ལབ་བསྡད་ཀྱི་རེད་བ། ད་དབུ་ཚད་གཉིས་ལ་དེ་ནང་བཞིན་ཡང་བཀའ་བརྒྱུད་འགས་དེ་སྟག་སེང་ཁ་སྤྲོད་འདྲ་བོ་ལབ་བསྡད་ཀྱི་རེད་བ། གྲོལ་ལམ་ཕྱག་རྒྱ་ཆེན་པོ་དང་དམ་ལམ་ནཱ་རོ་ཆོས་དྲུག་འོ་ད་དེ་གཉིས་ལ་གསན་བསམ་ཡང་དག་པ་མཛད་ནས་དེ་ནས་དངོས་སུ་བསྒོམས་ནས་མྱོང་ཁྲིད་ཁོ་རང་གི་ཐོག་ནས་ཡང་ཉམས་ལེན་བསྐྱངས་སོང་དུས་ཉམས་རྟོགས་དཔེ་མི་སྲིད་འཁྲུངས་རེད། ད་དེ་ནས་ཡང་སྒར་འདྲ་བོ་མཛད་ནས་དེ་ནས་ཧོར་གྱི་ལུང་པ་ཀོང་པོ་ཕྱོགས་ད་དེ་ཚོ་ག་ས་ག་ལ་ཕེབས་ནས་ད་དབང་དང་ཆོས་བཤད་ཀྱི་མང་པོ་བྱས་ནས་དེ་འདྲའི་ཕེབས། ཁྱད་པར་དུ་དེ་ནས་བདེ་ཆེན་སྟེང་ལ་སྤྲུལ་སྐུ་བཀྲ་ཤིས་རྒྱ་མཚོ་ལ་རྡོ་རྗེ་ཕྲེང་བའི་དབང་དང་ཁྲིད་ཀ་དེ་འདྲ་མང་པོ་ཞིག་གནང་། ད་བདེ་ཆེན་སྟེང་དེ་ཕལ་ཆེར་བརྒྱ་སྟོང་ནས་ཡིན་ས་རེད། དེ་ནས་གདན་ས་ཆེན་པོ་དེ་སྒམ་པོ་ལ་ཕེབས། དྭགས་སྟོད་ལ་དེ་ནས་འབྲུག་དགོན་གྱི་བླ་མ་མཛད། དེ་ནས་ཡང་སྒམ་པོ་སྒྲུབ་སྡེའི་བླ་མ་བསྐོས། དེ་ཚོ་བླ་མ་ཡང་མཛད། འོ་དེ་ཚོ་ཡར་མར་ཕེབས་ནས་གཙོ་བོ་ད་སྐུ་མཚམས་ཀྱི་ཁོངས་ནས་དེ་དགོན་པའི་སྒྲིག་འཛུགས་དང་བཅའ་ཁྲིམས་དེ་ཚོ་ཤིན་ཏུ་དམ་པར་གཞན་དག་ལ་ཡང་གདམས། སོ་སོ་ཡིན་ན་ཡག་པོ་ཅིག་སོང་། དེ་ནས་རྗེ་བཀྲ་ཤིས་རྣམ་རྒྱལ་གྱིས་ཡང་དེ་ཞལ་ཏ་འདྲ་བོ་གནང་ནས་ཁོང་གི་དགོངས་པ་རྫོགས་དུས་གདུང་མཆོད་ཀྱི་དེའི་གྲལ་གྱི་དབུ་དེ་བསོད་ནམས་ཆོས་འཕེལ་ལ་བཅོལ་བཞག་སོང་། དེ་འདྲའི་ཞལ་གདམས་གནང་དགོས་ཡག་གི་དཔེ་བླ་མ་ཕུན་སུམ་ཚོགས་པ་དེ་འདྲ་ཆགས་ནས་ད་བུ་ཆེན་ཀུན་གྱི་གཙོ་བོ་ལ་དཔེ་དོན་གྱི་སོང་སོང་དུས། དེ་ནས་སློབ་མ་ཡང་མང་པོ་ཞིག་འདུས་ནས། ཕྱིས་སུ་ཡིན་ན་ཡང་ཅིག་རྗེ་ནོར་བུ་རྒྱན་པར་དབང་ལུང་མན་ངག་མང་པོ་ཅིག་ཕུལ་དུས། དེ་ནས་ཁོང་ལ་ཡོངས་འཛིན་དམ་པ་ཟེར་ད་མཚན་དེ་གསོལ་བ་རེད་གསུངས་འདུག་དེ་ནས་དགུང་ལོ་78ལ་ཕེབས་པའི་སྐབས་སུ། དེ་ནས་ད་རབ་བྱུང་10པ་གི་ལྕགས་ཁྱི་ལོ་རེད་འདུག་སྤྱི་ལོ་1600ལོ་ཐོ་བ་ལ། དེ་ནས་610གི་ལོ་ཐོ་བ་ལ། དེ་ནས་སྤྲུལ་སྐུ་ནོར་བུ་རྒྱན་པ་རེད། དེ་ནས་ད་གདུང་རྒྱུད། སྐབས་དེ་དུས་གདུང་རྒྱུད་ཡོད་རེད་བ། བསོད་ནམས་རབ་བརྟན་ཁོང་གཉིས་གདན་དྲངས་ནས། དེ་ནས་འབུལ་བ་དེ་ཚོ་ཕུལ་ནས། ད་བཀའ་བརྒྱུད་རིན་པོ་ཆེ་བསྟན་པ་འཛིན་སྐྱོང་སྐོར་གྱི་བཀའ་སློབ་དེ་ཚོ་མང་པོ་གསུངས། དེ་ནས་གདུང་རྒྱུད་རིན་པོ་ཆེ་ཕྱག་ལ་འཇུས་ནས། འོ་ད་སྐྱེ་བ་ཕྱི་མ་ཁྱེད་ཀྱི་སྲས་སུ་སྐྱེས་ནས། ད་སྒམ་པོ་འདི་དེ་ལ་ཞབས་ཏོག་ཕུལ་དུ་སྐྱེ་བ་བཞེས་པར་ཤོག་གསུངས། དེ་ནས་ཀྱི་སྨོན་ལམ་དང་ཐུགས་གཏད་གནང་། དེ་དེའི་དགོང་མོ་རང་ལ་ཞིང་ཁམས་བརྗེས་ནས་སོང་རེད། དེ་དགོངས་རྫོགས་དེ་ཚོ་དབོན་པོ་བསོད་ནམས་བསྟན་འཛིན་གྱིས་བསྒྲུབས་འདུག་ད་དེའི་གི་རྟེན་བཞེངས་དེ་ཚོ་རྗེ་བཀྲ་ཤིས་རྣམ་རྒྱལ་གྱིས་སྐུ་གསེར་ཟངས་ལས་གྲུབ་པ་ཅིག་བཞེངས། དེ་ནས་རབ་གནས་ལ་རྗེ་ནོར་བུ་རྒྱན་པས་དེ་ཚོ་བྱིན་རླབས་དེ་ཚོ་མཛད། ད་དེ་ཁོང་གི་སྐུ་ཕྱི་མ་དེ་ཐུགས་བསྐྱེད་ནང་བཞིན་དུ་བྱུང་བསྡད་པ། དེ་ནས་བདག་ཉིད་ཆེན་པོ་སྤྱན་སྔ་རིན་པོ་ཆེ་རིན་ཆེན་རྡོ་རྗེ་ཞེས་དེ་བྱུང་བ་རེད། འོ་ད་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་གང་རྒྱ་མཐོང་ཆོས་རྗེ་ནམ་མཁའ་རྡོ་རྗེ་ཟེར་ཡ་དེ་ད་ཡང་ཁམས་ཐོག་དཔལ་འབར་རྫོང་ཁོངས་སུ་ཡོད་པའི་རྒྱ་མཐོང་དགོན་པའི་ཆོས་རྗེ་ཡིན་པ། དེ་ནས་རྗེ་བཀྲ་ཤིས་རྣམ་རྒྱལ་ཞང་དང་ནགས་ཤོད་དང་རྒྱ་མཐོང་ནང་ཆེན་དེ་ཚོ་ཕེབས་དུས་སྐབས་སུ། དེ་ནས་ཆོས་འབྲེལ་ཞུས། དེ་ནས་མི་ཕྱེད་པའི་དད་པ་འདྲ་བོ་ཐོབ་སོང་། དེ་ནས་དྭགས་ལྷ་སྒམ་པོར་ཚུར་ཕེབས་ནས། དེ་ནས་བཀའ་བརྒྱུད་ཀྱི་དབང་ལུང་ཁྲིད་གསུམ་དེ་ཚོ་མང་པོ་ཅིག་གསན། འོ་རྗེ་བཀྲ་ཤིས་རྣམ་རྒྱལ་སྐུ་མདུན་ལ་དཔེ་ལོ་3ཙམ་རིང་ལ་དེ་འདྲའི་གསན་བསམ་སྒོམ་གསུམ་དེ་འདྲ། རྗེ་བཀྲ་ཤིས་རྣམ་རྒྱལ་གྱི་སྐུ་མདུན་ལ་དེ་ནས་འདས་མ་འོངས་དུས་གསུམ་གྱི་རྣམ་ཐར་གསུང་རོགས་ཞེས་ཞུས་དུས་ཡང་མ་གནང་རེད། ད་ཕྱིས་སུ་ཁམས་སུ་ཕེབས་དུས་ཡང་བླ་མ་ཉི་མ་གྲགས་པར་སྔར་བཞིན་དེ་ནས་ད་རྣམ་ཐར་ཅིག་ཞུ་དགོས་རེད་གསུངས་དུས། དེ་ནས་ཞུ་ཆོག་གི་རྣམ་ཐར་བྲིས་པ་གི་རྩ་བ་ནས་བཀའ་མ་གནང་རེད། དེ་ནས་མི་གནང་བའི་རྒྱུ་མཚན་ཡང་ད་དེའི་སྐབས་སུ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དྭགས་ལྷ་སྒམ་པོ་རི་ཁྲོད་རུ་ཡོད་པའི་དེ་ནི་སྟོན་པ་དགེ་སློང་ཟེར་ཡ་ཅིག་གིས་ད་དཔེ་བཀྲ་ཤིས་རྣམ་རྒྱལ་དེ་མཉམ་མེད་སྒམ་པོ་པའི་གི་རྣམ་སྤྲུལ་ཡིན་རབས་དང་ལུང་བསྟན་ཡོད་རབས་དང་དེ་འདྲ་མང་པོ་གསུངས་བསྡད་རེད་བ། འོ་ད་དེ་བཀྲ་ཤིས་རྣམ་རྒྱལ་ཐུགས་མ་མཉེས་པ་བྱས། འོ་དེ་འདྲ་བྱུང་སོང་རེད་འདུག་བ། དོན་ངོ་ཐོག་ད་ཁོང་གིས་དེ་འདྲ་ཞིག་སྐུལ་མ་མང་པོ་འདྲ་བོ་ཞིག་གནང་ནས། དེ་ཕྱིས་སུ་རྗེ་བཀྲ་ཤིས་རྣམ་རྒྱལ་གྱི་དེའི་རྣམ་ཐར་དེ་ཚོ་ཡོང་ཡ་འདྲ་བོ་དེ། སྨན་བླ་དོན་གྲུབ་ཀྱིས་མཛད་ཡ་འདྲ་བོ་དེ་ཤུགས་རྐྱེན་འདྲ་བོ་དེ། འོ་ད་ཁོང་གི་བཀའ་དྲིན་འདྲ་བོ་དེ་ལ་བརྟེན་ནས་བྱུང་བཞག་པ་དེ་འདྲ་རེད་འདུག་ད་འདིའི་སྐབས་སུ་དེ་ནས་ཡང་བཀའ་བརྒྱུད་ཀྱི་བསྟན་པ་ལ་ཕན་ཐོགས་ཆེ་བ་དང་བཀའ་དྲིན་ཆེ་ཡ་འདྲ་བོ་ཅིག་དེ་དཔའ་བོ་གཙུག་ལག་ཕྲེང་བ་དེ་ཆགས་འདུག་ད་ཁོང་དཔའ་བོ་གི་སྐུ་ཕྲེང་ཡིན་པ་མ་ཟད་པའི་དེ་ནས་མདོ་རྒྱུད་རིག་གནས་ཐམས་ཅད་ལ་མཁས་པ། དེ་ནས་ཡིན་དུས་དཔེ་རིག་གནས་ཀྱི་བསྟན་བཅོས་མང་པོ་བརྩམས་རེད། ལྷག་པར་དུ་བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་དེ་ནས་ཞིབ་འཇུག་འདྲ་བོ་བྱས་སོང་དུས། ད་ཕྱིས་སུ་ཡང་ཆོས་འབྱུང་གི་ནང་ལོགས་ལ་སྐད་གྲགས་ཆེ་ཤོས་ཀྱི་ཞེས་པ་ཆོས་འབྱུང་མཁས་པའི་དགའ་སྟོན་ཟེར་ཡ་དེ་ད་དཔེ་ལོ་མང་པོ་ཅིག་ལ་ཕར་ཉམས་ཞིབ་འདྲ་བོ་གནང་ནས། འོ་ད་དེ་འདྲས་ཀྱི་གནང་སོང་བའི་སྐབས་སུ་ཅིག་རེད་འདུག་བ། དེ་ཡིན་དུས་ཕྱིས་སུ་ཤིང་བྱི་ལོ་ལ་སྤྱི་ལོ་1564གི་ལོ་ལ་ལེགས་པར་གྲུབ་ནས། དེ་ནས་ལྷོ་བྲག་སུ་པར་དུ་བརྐོས་མཛད་དུས། དེ་ལ་བརྟེན་ནས་རིམ་པས་རིམ་པས་ཀྱི་ད་འཕྲིན་ལས་འདྲ་བོ་ཆེན་པོ། འོ་ད་དེ་འདྲའི་འདྲ་བོ་ཅིག་བྱུང་སོང་བའི་སྐབས་རེད་འདུག་ད་འདིའི་སྐབས་སུ་དེ་ནས་བཀའ་བརྒྱུད་རིན་པོ་ཆེ་གི་ནང་ལོགས་ལ་བཀའ་བརྒྱུད་རང་གི་ཅིག་དགོངས་པ་འདྲ་བོ་ཉམས་བཞེས་འདྲ་བོ་དེ་ཚོ་གཙོ་བོ་བྱས་ནས་ཡོད་པ་གང་ཞིག་ལ་ཡང་། དེ་ནས་གྲུབ་ཐོབ་དེ་ཚོ་ད་མར་རིམ་པས་རིམ་པས་ཡང་ཉམས་འགྲོ་ཡ་ཅིག་སྐབས་ཅིག་དང་། དེའི་སྐབས་དེ་ཆོས་འབྱུང་ནང་ལོགས་ལ་ཡང་གསལ་ཏེ་ཡོད་རེད། ད་དེ་ནས་སྐབས་འདིའི་སྐབས་སུ་ཡང་ཁ་ཤས་ལ་ཅིག་རྙིང་མ་གི་ཟེར་དགོས་རེད། གཏེར་ཆོས་ཀྱི་ཕྱག་ལེན་འདྲ་བོ་དེ་འདྲ་ཏོག་ཏོག་ཙམ་གནང་ཡོང་པའི་སྐབས། འོ་ད་དུས་སྐབས་འདྲ་བོ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་དུས་རྒྱལ་དབང་རིན་ཆེན་ཕུན་ཚོགས་འབྲི་གུང་ལ་དེ་རྙིང་མ་གི་ལྕགས་སྡིག་ལ་སོགས་པ་དེ་ཚོ་སྤེལ་ཡོང་དུས། དེ་ནས་ཀརྨ་མི་བསྐྱོད་པས་ཀྱང་དེ་ལ་ཅིག་བཀའ་བཀྱོན་འདྲ་བོ་གནང་། འོ་དེ་འདྲས་ཀྱི་ལོ་རྒྱུས་འདྲ་བོ་ཡང་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་འདྲས་འདྲ་བོ་ཅིག་རེད། ད་འདི་གའི་དུས་ལ་སྔ་ཙམ་ཅིག་ལ་དེ་ནས་རི་བོ་དགའ་ལྡན་གྱི་བསྟན་འཛིན་གྱི་ཁྲི་ལ་ཡང་ད་སེ་འབྲས་དགེ་གསུམ་གྱི་མཁན་པོ་མཛད་པ་དགའ་ལྡན་ཁྲི་པ་ལ་བཞུགས་པ་དེ་ནས་ད་ལྟ་པཎ་ཆེན་བསོད་གྲགས་ཟེར་ཞུ་རེད་པ། ད་ཁོང་དང་པོ་རྩི་ཐང་ནས་རབ་ཏུ་བྱུང་བ་སོགས་ཀྱི་ཤུགས་རྐྱེན་ལ་བརྟེན་ནས་དཔེ་བཀའ་བརྒྱུད་ནང་དཔེ་ཐུགས་སྣང་ཆེན་པོ་འདྲ་བོ་ཡོང་གི། བཀའ་བརྒྱུད་ཀྱི་བསྟན་པ་ལ་དཔེ་དག་སྣང་ཆེན་པོ་འདྲ་བོ་ཡོང་མཁན་དེ་འདྲ་རེད། དེ་ནས་ཁོང་གིས་བཀའ་བརྒྱུད་ཀྱི་བསྟན་པ་ལ་དགོངས་ནས། དེ་ནས་བཀའ་བརྒྱུད་ཀྱི་བསྟན་པ་ཟེར་བ་དེ་ནས་རྒྱན་དྲུག་ཟེར་ཡ་ཅིག་བརྩམས་འདུག་རིན་པོ་ཆེ་རྒྱན་དྲུག་ཟེར་ཡ་ཅིག་བསྟན་བཅོས་བརྩམས་བཞག་རེད། ད་དེ་གི་ཡང་བཀའ་བརྒྱུད་ཀྱི་ཕྱོགས་ལ་བྱས་ན་དཔེ་གལ་ཆེན་པོ་རེད། བཀའ་བརྒྱུད་ཀྱི་གནས་ལ་སྐྱོན་བརྗོད་བྱས་བཞག་པ་དེ་ཚོ་དེ་གནས་ཡང་དག་ཡིན་པ། དེ་ནས་བཀའ་བརྒྱུད་ཀྱི་གཏན་ཚིགས་ལ་ཡང་སྐྱོན་བརྗོད་བྱས་བཞག་པ་དེ་ཚོ་ཡང་ད་སྐྱོན་མི་ཚུགས་པ། བཀའ་བརྒྱུད་ཀྱི་བསྟན་པ་ལ་དེ་ནས་སྐྱོན་བཏགས་ནས་ཅིག་ལྟ་བ་རྣམ་པར་མ་དག་པ་རེད་ཟེར་ཡ་ལ་སོགས་པ། ཧྭ་ཤང་གི་ལྟ་བ་རེད་ཟེར་ཡ་ལ་སོགས་པ་དེ་འདྲས་ལ་ཡང་ཁོང་གིས་སྐྱོན་སྤོང་འདྲ་བོ་མཛད་ནས། འོ་དེ་འདྲས་ཀྱི་ཡང་བཀའ་དྲིན་བསྐྱངས་བཞག་པ། འོ་དེ་འདྲས་ཀྱི་གནས་ཚུལ་ཅིག་ཡོད་བསྡད་པ་རེད།